བོད་རྒྱལ་ལོ་2149། ཆུ་སྟག་གི་ལོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཁོ་རེ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་རང་ཚོ་མཉམ་དུ་ལ་ཡ་ཐོན་བསྡད་མཁན་གྱི་ཨ་ནི་མི་རིགས་མང་པོ་ཡོད་རེད། སོང་ཙང་ཨ་ནི་ཚང་མ་ལ་ཨ་ནི་མཉམ་དུ་གི་བཀྲ་ཤིས་བདེ་ལེགས་ཞུ་གནང་གི་ཡོད། སོང་ཙང་ཨ་ནི་ལོ་གསར་ལ་ང་རང་ཚོ་ཚང་མ་དགའ་པོ་སྐྱིད་པོ་དངོས་གནས་ཨ་ནི་ང་རང་ཚོ་ངོ་ཤེས་པ་རེད། སྤུན་ཀྱག་རེད། གཉེན་ཉེ་ཚན་རེད། འདི་ནང་བཞིན་ཞིག་གི་ང་ཚོ་གུ་རི་སྤུན་ཟླ་ཚོ་ཚང་མ་ང་རང་ཚོ་གཅིག་རེད། བྱས་ཙང་ང་རང་ཚོ་གཅིག་གི་ནང་ནས་ད་ང་རང་ཚོ་རྒྱལ་ཁབ་འདི་ཡར་སྲུང་དགོས་ཡ་དང་། ཨ་ནི་གཅིག་གི་ཐོག་ནས་ང་རང་ཚོ་ཚང་མ་གོམ་པ་མཉམ་སྤོས་ཀྱི་ཐོག་ནས་ཡར་སྤོས་དགོས་ཡ་འདི་ང་རང་ཚོ་ཚང་མ་གི་ལས་འགུལ་ཡིན་པ་སོང་ཙང་ཨ་ནི་ང་ཚོ་རྒྱ་གར་ལུང་པ་ལ་འདི་འདྲའི་བཞུགས་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་པའི་སྐབས་དེར་ད་ང་རང་ཚོ་ཕར་བོད་ལ་ཕར་ལོག་འགྲོ་ཡ་གི་རང་སོ་སོ་གི་ཨ་ནི་ཕ་ཡུལ་རེད། ཕ་མ་སྤུན་ཀྱག་རེད། གཉེན་ཉེ་ཚན་རེད། ཨ་ནི་ང་རང་ཚོ་གི་རྒྱལ་ཁབ་དེ་རྒྱ་མི་གི་བཙན་དབང་གི་འོག་ལ་འདུས་པ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ད་ཡ་ལམ་ཉམས་གསོ་བྱས་བྱས་ནས་ཨ་ནི་ང་རང་ཚོ་བོད་ལ་ཕར་ལོག་ཐུབ་པའི་གི་སྨོན་ལམ་དང་ཨ་ནི་ང་རང་ཚོ་ཚང་མ་གི་བོད་དོན་གི་སྐོར་ལ་ཡ་ཕྱག་ལས་གནང་དགོས་གནང་ཟེར་ངས་རེ་འབོད་ཞུ་གི་ཡོད། ད་རེས་ག་རེ་ད་རེས་ང་རང་ཚོ་དེ་ལོ་གསར་གི་འཚམས་འདྲི་གི་མཉམ་དུ་ལ་འབྲེལ་བའི་གི་ཨ་ནི་གཅིག་སྙིང་དོན་དེ་ལ་བལྟས་པ་ཡིན་པས་ན་ད་ལྟ་ང་རང་ཚོ་ཉམས་པ་སླར་གསོ་གི་ནང་ནས་ཡང་ངས་ཚིག་ཁ་ཤས་ཤིག་ཞུས་ཤོག་ཆོག་པ་ཅིག་སྤྱི་བཏང་གི་ང་རང་ཚོ་ད་ཅིག་བོད་རིགས་ཀྱི་ནང་ལོགས་ལ་ད་རེས་ང་རང་ཚོ་རྒྱ་བལ་འབྲུག་གསུམ་ལ་ང་ཚོ་བོད་རིགས་མང་པོ་ཅིག་ཡོད་པ་རེད། སོང་ཙང་དེ་འདྲས་ཅིག་ཡོད་པའི་ནང་ནས་ད་ང་ཚོ་བོད་མིའི་སྤྱི་ཚོགས་འདི་གི་ནང་ལོགས་ལ་ད་ད་ལྟ་ཉམས་པ་སླར་གསོ་ཟེར་དུས་གང་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ངས་འགྲེལ་བཤད་མང་པོ་ཅིག་ཞུ་མི་དགོས་པ་ཉམས་པ་སླར་གསོ་དེ་གི་དོན་དག་དེ་ད་མིང་ཁོ་རང་ནས་མིང་དོན་འདི་དང་མཐུན་པའི་གི་རྣམ་པ་ཚོ་ཉམས་པ་སླར་གསོ་ཟེར་དེ་ཕལ་ཆེར་རྣམ་པ་ཚོ་མཁྱེན་གྱི་རེད་རོ། ཉམས་པ་སླར་གསོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་། དེ་ནང་བཞིན་སྐད་ཡིག་དེ་ནང་བཞིན་གཅིག་གི་ང་རང་ཚོ་ག་རེ་གི་ཐོག་ལ་ཉམས་པ་དེ་ཡང་སླར་གསོ་དང་དེ་ཉམས་པ་སླར་གསོ་རྣམ་པ་ཚོ་ཞུ་མི་དགོས་པ་བྱས་རེད་བ། ཨ་ནི་འདི་ནང་བཞིན་གཅིག་གི་ད་ད་རེས་ང་རང་ཚོ་2021་གི་ཨ་ནི་49་ལོ་ཆུ་སྟག་དེ་ལ་ཨ་ནི་ད་ང་རང་ཚོ་ཚང་མ་ལོ་གསར་དེ་རྒྱ་གར་འཕགས་པའི་ཡུལ་པ་ལ་འདུག་ང་རང་ཚོ་ཚང་མ་ལས་དང་དབང་གིས་བསྡད་བཏང་བ་རེད། ད་ང་རང་ཚོ་ནང་མི་དེ། ད་རྒྱ་ཆེ་མི་མང་ང་རང་ཚོ་གཞིས་བྱེས་མི་མང་བོད་ལ་ཡོད་པ་སོང་ཙང་ཨ་ནི་བོད་གངས་ལྗོངས་ལ་ང་རང་ཚོ་ཚང་མ་ཕ་གི་ལ་ཡ་སྨོན་ལམ་ཡོད། ཨ་ནི་ལོ་གསར་ལོ་རྗེས་མ་གི་ལོ་གསར་དེ་ང་རང་ཚོ་བོད་ལ་བཏང་ཡག་གི་རེ་བ་དང་སྨོན་འདུན་ཞུ་གནང་གི་ཡོད། འདི་ལ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། ཨ་ནི་ང་རང་ཚོ་འགན་འཁུར་བྱས་ནས་ཆེ་ཆུང་མེད་པའི་གི་དབུ་ཁྲིད་མཁན་གྱི་དབུ་ཁྲིད། ཞུགས་ཁྲིད་མཁན་གྱི་ཞུགས་སྐྱེལ་མཁན་གྱི་ཞུགས་སྐྱེལ་གནང་བ་ཡིན་པ་ཡིན་ན་ང་རང་ཚོ་ལ་ཁེ་ཕན་ཆེ་གི་རེད། སོང་ཙང་ཨ་ནི་ད་ང་རང་ཚོ་ཆོལ་ཁ་ཕྱོགས་ཞེན་རེད་མང་པོ་ཞིག་ནང་ནས་ཡ་རྣམ་པ་ཚོ་འདི་གང་གང་ད་ལྟ་ལོ་གསར་ལ་བསྟུན་བྱས་ནས་ད་མེད་པ་བཟོ་རོགས་གནང་། ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་ཤ་ཚ་གཅིག་རེད། ང་རང་ཚོ་ཤ་རུས་གཅིག་ལས་ཆད་པའི་གི་གདུང་རྒྱུད་གཅིག་ནས་ཆད་པའི་གི་ང་རང་ཚོ་བོད་རིགས་གཅིག་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་བོད་དོན་གྱི་སྐོར་ལ་ང་རང་ཚོ་ཕྱག་ལས་གནང་རོགས་གནང་ཞུ་ཡས་དེ་གཅིག་སྙིང་དོན་དེར་བལྟས་པ་ཡིན་ན་ད་རེས་ལོ་གསར་དེ་གི་སྐབས་དེ་དུས་བྱས་ནས་ཨ་ནི་ངས་ཉམས་པ་སླར་གསོ་གི་ས་གནས་དེ་གི་ཚོགས་མི་ཅིག་ཡིན་པ་སོང་ཙང་ངས་རྣམ་པ་ཚོ་ལ་རེ་འབོད་ཆུང་ཆུང་ཞུས་གནང་གི་ཡོད། བྱས་ཙང་ད་དེ་རེ་འབོད་དེ་ད་རེས་སྐབས་དེ་དང་མཐུན་པའི་གི་ཞུ། སྐབས་དེ་དང་མཐུན་པའི་གི་རྣམ་པ་ཚོ་ལ་ཞུ་དགོས་དེ་ག་ཡིན་ཞུས་པ་ཡིན་ན་ད་རྣམ་པ་ཚོ་མཁྱེན་གྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཟུར་པ་གསུམ་ནང་ནས་ཟུར་པ་གཅིག་ཨ་ནི་ཁྲིམས་དཔོན་རྫུན་མ་གཅིག་ཨ་ནི་ཁོ་རང་ཡ་རྒན་ཡོལ་ལ་ཡ་འགྲོ་ཚར་བ་རེད། འདི་རྒན་ཡོལ་ལ་འགྲོ་ཚར་བ་ཅིག་ང་ཚོ་ཁྲིམས་དོན་གྱི་ཐོག་ནས་ཡ་དུས་ནམ་ཡང་ཡིན་ན་ངོས་ལེན་མེད། འདི་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡོད་རེད་བ། ཁྲིམས་དོན་གྱི་ཐོག་ནས་ཞུས་ཁོ་རང་ཨ་ནི་རྒན་ཡོལ་ལ་འགྲོ་བསྡད་པ་ཅིག་དང་ལམ་ལུགས་ཀྱི་ཐོག་ནས་ཨ་ནི་ཁོ་རང་རྒན་ཡོལ་ལ་འགྲོ་བསྡད་པ་ཅིག་བསོད་ནམས་ནོར་བུ་བདག་པོ་དུས་ནམ་ཡང་ཡིན་ན་བརྩི་གི་མེད། ད་གཉིས་རང་གཉིས་ལྷག་ཡོད་རེད། སོང་ཙང་ཀརྨ་དགྲ་འདུལ་དང་གཅིག་ཨ་ནི་ད་ལྟ་ང་རང་ཚོ་བསྟན་འཛིན་ལུང་རྟོགས་དང་གཉིས་རེད་བ། བྱས་ཙང་དེ་འདྲས་ཅིག་འདུག་ག་ལ། ད་ད་ལྟ་ང་རང་ཚོ་སྤྱི་ཟླ་3་པའི་གི་ཚེས་14་ལ་ཨ་ནི་ང་རང་ཚོ་ད་ལྟ་སྤྱི་འཐུས་ཀྱི་གྲོས་ཚོགས་དེ་ཚོགས་ཀྱི་ཡོད་སོང་ཙང་སྐབས་17་གི་ཨ་ནི་ངས་སྐབས་17་རྣམ་པ་ཚོ་གི་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་རྒྱ་གར་རྡ་རམ་ས་ལ་ལ་ཕེབས་བསུ་ཕེབས་པ་དེ་ལ་རྣམ་པ་ཚོ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་དང་ཨ་ནི་ཕེབས་རོགས་གནང་ཞུས་གནང་གི་ཡོད་རེད་བ། ཕེབས་བསུ་ཞུས་གནང་གི་ཡོད། དེ་ཡིན་ན་ཡང་རེ་འབོད་ཅིག་ག་རེ་ཞུས་ཡོད་ན་ང་རང་ཚོ་སྐབས་16་གི་སྐབས་དེ་ལ། ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཆོད་ཡིག་ཆ་ཨང་39་ཅིག་ཨ་ནི་ང་རང་ཚོ་ད་ལྟ་ཐག་གཅོད་མ་བྱུང་བའི་གི་ཨ་ནི་ང་ཚོ་སྤྱི་ཚོགས་འདི་གི་ནང་ལ་རྙོག་འཛིང་ཆེན་པོ་ཅིག་གནས་པ་མི་སྲིད་པའི་གི་མ་འོངས་པ་ཡིན་པ་ཡིན་ན་དེ་རྙོག་འཛིང་ཆེན་པོ་ཅིག་རེད། འདི་ཨ་ནི་ང་རང་ཚོ་སྐབས་17་པའི་གི་ཨ་ནི་གྲོས་ཆོད་ད་ལྟ་ཚོགས་གཙོ་རྣམ་པ་ཚོ་ཚོགས་གཞོན་དེ་ནང་བཞིན་ཅིག་གི་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་རེ་འབོད་ཞུ་གི་ཡོད། འདི་གི་སྒང་ལ་ཡང་མཇུག་སྐྱོང་གནང་རོགས་གནང་ཞུ་གི་ཡོད་རེད་བ། གྲོས་ཆོད་ཡིག་ཆ་ཨང་39་འདི་སྒང་ལ་ ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་མཇུག་སྐྱོང་གནང་རོགས་གནང་། རེ་བ་ཡོད། རེ་འདུན་ཡོད། སྨོན་ལམ་ཡོད། ཨ་ནི་ང་རང་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་གལ་སྲིད་དེ་ཡུན་རིང་པོ་ཞིག་བསྟན་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་སོན་རྩ་རེད། འདི་ནང་བཞིན་ཅིག་གི་གཞོན་སྐྱེས་རེད། རྣམ་པ་གཞོན་སྐྱེས་དང་ཚང་མ་ལ་རེད་བ། འདི་ལ་ག་རེ་ཟེར་གོ་བ་ལོགས་ཀ་ཞིག་འགྲོ་གི་ཡོད་པ་སོང་ཙང་ཨ་ནི་འདི་གི་སྒང་ལ་ད་ལྟ་ཐག་གཅོད་གནང་རོགས་གནང་། ཟུར་འཇོག་ཨང་39་དེ་ཐག་གཅོད་གནང་རོགས་གནང་། མཇུག་སྐྱོང་གནང་རོགས་གནང་ཟེར་ནས་སྤྱི་འཐུས་རྣམ་པ་ཚོ་ལ་རེ་འབོད་ཞུ་གནང་གི་ཡོད། གང་ཡིན་ཞུས་པ་ཡིན་ན་ང་ཚོ་སྤྱི་འཐུས་དེ་མི་མང་རྣམ་པ་ཚོ་གིས་བསྐོས་པའི་གི་དབང་ཆ་དང་ཆ་ཚང་ཡོད་པ་ཡིན་པ་སོང་ཙང་ཨ་ནི་ད་དབང་ཆ་དེ་བེད་སྤྱོད་བྱས་བྱས་ནས་བེད་སྤྱོད་ཅིག་བྱས། ཨ་ནི་མཉམ་དུ་ལ་བཅའ་ཁྲིམས་དང་མཐུན་པའི་གི་ང་རང་ཚོ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་གཅིག་ནས་བྱས་ནས་བཅའ་ཁྲིམས་150་ས་ཆ་ལེའུ་1་ནས་བྱས་ནས་ལེའུ་15་ས་ཆ་བྱས་ཙང་བཅའ་ཁྲིམས་དང་མཐུན་པའི་གི་ཨ་ནི་ང་རང་ཚོ་ད་ལྟ་དེ་སྔོན་ལ་ཞུ་བ་ནང་ལྟ་བ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་ཡོད་རེད་བ། ཁྲིམས་ནས་རྒྱལ་བ་ལས་རྒྱལ་མི་རུང་གསུངས་ཡོད་རེད། གསུངས་པ་འདི་ལྟ་བུ་ནང་བཞིན་གྱི་ང་ཚོ་ཁྲིམས་ཀྱི་འཛིན་སྐྱོང་བྱེད་མཁན་ཡིན་པ་སོང་ཙང་གནང་གི་ཡོད་པ་སོང་ཙང་ཨ་ནི་ད་རེས་ཁྲིམས་དཔོན་རྫུན་མ་གསུམ་དེ་གས་ཨ་ནི་ང་རང་ཚོ་ད་ལྟ་དེ་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་གོང་བུ་ལ་བཏང་བཞག་ནས་ཨ་ནི་ཁོ་རང་གི་ཚོ་གིས་ངོས་ལེན་བྱས་བྱས་ནས་ཨ་ནི་ཟླ་བ་གཉིས་ཙམ་ཅིག་ནས་ཁོ་རང་ཚོ་གིས་རི་ཛའིན་སྤྲད་པ་རེད། ཟླ་བ་གཉིས་ཀྱི་རྗེས་ལ་ཨ་ནི་ཡང་ཁོ་རང་བསྐྱར་དུ་ཡང་ཡོང་བ་རེད་བ། འདི་ཁྲིམས་འགལ་རེད། རྣམ་པ་ད་འདི་ཁྲིམས་འགལ་འདི་དུས་ནམ་ཡང་ཡིན་ན་ཡོང་ཡས་མེད་པ་ཅིག་དང་ཨ་ནི་ད་རེས་ཀྱི་ཁྲིམས་འདི་སྒང་ལ་གྲོས་ཆོད་ཨང་39་འདི་ནང་ལ་མཇུག་སྐྱོང་ཅིག་གནང་རོགས་གནང་ཟེར་ནས་ངས་རྣམ་པ་ཚོ་ཚང་མ་ལ་རེ་བ་ཡོད། སྤྱི་འཐུས་རྣམ་པ་ཚོ་ལ་སྨོན་ལམ་ཡོད་རེད་བ། བྱས་ཙང་དབུས་གཙང་མདོ་སྟོད་མདོ་སྨད། Excuse me. དབུས་གཙང་མདོ་སྟོད་མདོ་སྨད་འདི་རྗེས་ལ་རེད། དང་པོ་ང་རང་སོ་སོ་རྒྱལ་ཁབ་དེར་བོད་རེད། བོད་མེད་ན་དབུས་གཙང་མདོ་སྟོད་མདོ་སྨད་མི་འདུག་བ། རྒྱ་གར་ལུང་པ་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དྲིན་ལ་དམངས་གཙོ་གི་རྒྱལ་ཁབ་ཡིན་པ་ཙང་རྒྱ་གར་གྱིས་མཐོང་ན་མ་མཐོང་མདོག་མདོག་གོ་ན་མ་གོ་མདོག་མདོག་གནང་ཡས་འདི་ག་རེ་ཡིན་ཟེར་ན་དམངས་གཙོ་འདི་ལ་བལྟས་ནས་ཁོ་རང་ཚོ་གིས་ང་རང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད། བྱས་ཙང་ང་ཚོ་དམངས་གཙོ་ལམ་ལ་མ་འགྲོ་བ་བྱས། ཨ་ནི་ང་རང་ཚོ་ད་ལྟ་གཅིག་སྒྲིལ་རིང་ལུགས་དང་ཨ་ནི་སྒེར་བདག་རིང་ལུགས་དང་ཨ་ནི་ང་རང་ཚོ་མངའ་བདག་རིང་ལུགས་ཀྱི་ནང་ལ་འགྲོ་བ་ཡིན་ན་རྒྱ་གར་གྱི་དུས་ནམ་ཡང་ཡིན་ན་འདི་ང་རང་ཚོ་ལ་སཔོར་བྱེད་ཀྱི་མ་རེད། ཨ་ནི་ང་རང་ཚོ་ལ་དྲི་བ་ཞིག་ཏན་ཏན་ཡོང་གི་རེད། དེ་དྲི་བ་དེ་མ་ཡོང་བའི་སྔོན་ལ་རང་གི་ཨ་ནི་ཕ་ཡུལ་རང་གི་ལུང་པ་རང་གི་རྒྱལ་ཁབ་དེ་རང་གིས་སྐྱོབ་དགོས་ཡོད་ཙང་ང་རང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་ལ་ཡར་སྒྲིལ་རོགས་གནང་ཟེར་ངས་ད་རེས་ལོ་གསར་གྱི་འཚམས་འདྲི་དེ་འབྲེལ་བའི་གི་ཐོག་ནས་རྣམ་པ་ཚོ་ཚང་མ་ལ་ངས་རེ་བ་ཞུ་གི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་།